བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ལྷག་དཀར་བཟང་། ཨ་ནི་དེ་རིང་ང་ཨ་ནི་ལོ་རྟགས་གསུམ་ཡོད་ར། དཔེར་ན་དང་པོ་དེ་ལ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་ལ་ཐུབ་ཆེན་སྒྲོལ་མ་གི་ཅེ་ནལ་ལ་ཕེབས་པ་དེ་ལ་ང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ཨ་ནི་ཚང་མ་ལོ་ལ་ like, share, subscribe, comment ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡིན་ར། ཨ་ནི་དགའ་རྟགས་ཆེན་ཨ་ནི་བརྒྱུད་བསྐུར་ར། ཨ་ནི་ཚང་མ་གནང་རོགས་གནང་། སབ་སི་ཀ་རའིབ་ཚོགས་ཞུགས་གནང་རོགས་གནང་། ཨ་ནི་དེ་རིང་ང་དེ་རིང་ད་ལྟ་གཟའ་ལྷག་པ་ར། ཨ་ནི་ལོ་རྟགས་གསུམ་ཅིག་ཡོད་ར། ཁྱེད་རང་ཚོ་གྲོགས་ལ་མཐུན་ལ་ར། ལོ་རྟགས་གསུམ། དཔེར་ན་སུ་རེད་ན་ད་ལྟ་བྱི་བ་བྱས། ཨ་ནི་འབྲུག་བྱས། ཨ་ནི་མང་གི་ལོ་ར། མང་གི་ལབ་ན་སྤྲེའུ། བྱི་བ་འབྲུག་སྤྲེའུ་ལབ་ན་ད་མང་གི་རེཊ། ཨ་ནི་མང་གི་རེཊ། ཨ་ནི་ཁ་ཤས་སུ་ཌི་རེ་གོན་ར། ཌི་རེ་གོན། བྱི་བ་འབྲུག་མང་གི་གསུམ་ལ་ཡིན་ར། ཁྱེད་རང་ཚོ་གསུམ་ལ་ཨ་ནི་ད་ལྟ་ཨ་ནི་ past, present, future ལ་ནི་ག་རེ་མཐོང་གི་འདུག་ཨ་ནི་ཚང་མ་ལ་གསན་གསན་གནང་རོགས་གནང་། ཨ་ནི་ཚང་མ་ལོ་གཟིགས་རོགས་གནང་ཞུ་ཡིན་ར། past, present, future ལ་ནི་ད་པ་སི་ལ་ག་རེ་བྱུང་འདུག་ག་ད་དྲུག་མཐོང་གི་ར། གསུམ་གསུམ་གསུམ་བྱས་ནས་ཚང་མ་ལོ་གཟིགས་རོགས་གནང་། ཅིག་ཐོན་ཚར་ར། ཨ་ནི་པ་སི་ལ་གསུམ་བྱས་ར། ཨ་ནི་པི་རེ་ཛེན་ཊི། ཨ་ནི་མཐའ་མ་དེ་ past, present, future ལབ་ན་ད་ད་ལྟ་སྤྱི་ཟླ་བདུན་པ་ནང་ལ་རེད། བདུན་པ་འགོ་ཚུགས་དུས་ཁྱེད་རང་ཚོ་ལ། ཡ་ཡ། ད་དང་པོ་དེ་ཁྱེད་རང་ཚོ་ལ་ཀར་དང་ཤོས་དེ་ག་རེ་འདུག་ལབ་ན། ཨ་ནི་ཁྱེད་རང་ཚོ་འཆར་གཞི་སྒྲིག་བསྡད་པ་རེད་ཤག་ར། འཆར་གཞི་དེ་འདྲ་སྒྲིག་བསྡད་པ་ན་པི་ལ་ནིང་ལབ་ར། འཆར་གཞི་སྒྲིག་བསྡད་པ་ན་འཆར་གཞི་སྒྲིག་ན་འགྲིག་ཤག་ར། འཆར་གཞི་སྒྲིག་བསྡད་ཤག་ར། ཨ་ནི་ཁྱེད་རང་ཚོ་ད་ལྟ་འཆར་གཞི་ལབ་ན་ད་ཁྱེད་རང་ཚོ་ཡ་ད་དེ་པ་སི་ར། པ་སི་ལ་ཁྱེད་རང་ཚོ་འཆར་གཞི་རུ་སྒྲིག་ཚར་ཤག་ར། པི་ལ་ནིང་དེ་འདྲ་འཆར་གཞི་སྒྲིག་ཚར་ཤག་ཨ་ནི་ཁ་ཤས་ཡང་ཕར་ཚུར་འཆར་གཞི་སྒྲིག་པ་མ་ཟད་ཕར་ཚུར་ཡང་གི་ལོ་བལ་ལབ་ར། ཕར་ཚུར་ཨ་ནི་ཊེ་རེ་ཝལ་ལབ་ར། ད་འགྲིམ་འགྲུལ་འདི་འདྲ་འགྲོ་ཚར་བ་དང་དེ་འདྲ་སྟོན་གྱི་འདུག་ར། འཆར་གཞི་དེ་འདྲ་སྒྲིག་ཚར་བ། ཨ་ནི་ཁྱེད་རང་ཚོ་ཡ་ཨོབ་ཤན་གཉིས་གཉིས་ཡོད་པ་བྱས། འཆར་གཞི་སྒྲིག་ཚར་བ་ཡང་ཕྱི་རྒྱལ་འགྲོ་ཡ་འཆར་གཞི་ཡིན་ནའི་རེད། ག་རེ་ཡིན་ནའི་ད་འཆར་གཞི་ག་རེ་ཡིན་ནའི་ར། ཁྱེད་རང་ཚོ་དམིགས་ཡུལ་སྒང་ལ་དམིགས་ཡུལ་དང་ཇོབ་དང་ལས་ཀ་དང་བི་ཛི་ནེ་སི་སྒང་ལ་དེ་ཁྱེད་རང་ཚོ་ཕར་ཚུར་འདི་པ་སི་སྒང་ལ་ཚར་ཚར་ཤག་ར། ཁྱེད་རང་ཚོ་འཆར་གཞི་སྒྲིག་པ་མ་ཟད་ཨ་ནི་ཁྱེད་རང་ཚོ་རེ་བ་བྱས་ནས་སྒུག་བསྡད་ཤག་ར། ཁྱེད་རང་ཚོ་རེ་བ་ཆེན་པོ་བྱས་ནས་སྒུག་བསྡད་ཤག་ཨ་ནི་རེ་བ་ཆེན་པོ་བྱས་ནས་སྒུག་བསྡད་དུས་ཨ་ནི་ཁྱེད་རང་ཚོ་ཡང་ནི་ཡིན་ན་ཡང་ཁྱེད་རང་ཚོ་དེ་དུས་སོ་སོ་ཨི་ནར་ཀོན་ཕི་ལིག་ཊི་བྱུང་ཤག་ར། ཨི་ནར་ཀོན་ཕི་ལིག་ཊི་ལབ་ན་ག་ལབ་ན་ཁྱེད་རང་ཚོ་སོ་སོ་བློ་རྣམ་རྟོག་འདྲ་མང་པོ་སླེབས་བྱས་སོ་སོ་སེམས་པ་ནང་ལ་འཛིང་བསྡད་ཤག་ར། ཡང་ན་ཁྱེད་རང་ལ་ནི་ལས་ཀ་བྱེད་ས་ཡིན་ནའི་རེད། མི་ག་པར་ཡིན་ནའི་ཁྱེད་རང་ཡང་འགྲན་བསྡུར་བྱེད་མཁན་འདྲ་བོ་དང་རྐང་པ་འཐེན་མཁན་འདྲ་བོ་དང་ཁྱེད་རང་ལ་རྩོད་པ་ཤོར་ཡ་དེ་དེ་འདྲས་བྱུང་ཤག་ར། ཁྱེད་རང་ཚོ་ལ་ནི་ལོ་ད་ཁྱེད་རང་ཚོ་གསུམ་ལ་འདི་བྱུང་ཤག་ར། ད་ག་ལོ་ད་རྩོད་རྙོག་དེ་འདྲས་དང་ཡང་ན་སོ་སོ་ཀླད་པ་སོ་སོ་སེམས་པ་ནང་ལ་འདྲ་མི་འདྲ་འཁོར་ནས་སོ་སོ་ཀླད་པ་ནང་ལ་སེམས་པ་ནང་འདྲ་མི་འདྲ་བསམ་བློ་འཁོར། ཨ་ནི་སོ་སོ་འཛིང་བསྡད་ཤག་ར། སོ་སོ་ཀླད་པ་འཛིང་བསྡད་ཤག་ར། ཀླད་པ་ནང་ལོགས་ལ་ད་ག་ལོ་རུ་ཕར་ཚུར་མགོ་མ་ཚོས། ད་མགོ་མ་ཚོས་ནས་ད་སོ་སོ་འཁྲུག་བསྡད་ཤག་ར། འཁྲུག་འཛིང་འདྲ་ལབ་ར། འཁྲུག་འཛིང་རྙོག་འཛིང་དེ་འདྲས་བྱུང་ཤག་ར་ཁྱེད་རང་ཚོ་ལ། ཨ་ནི་འཆར་གཞི་སྒྲིག་པ་མ་ཟད་ད་འཆར་གཞི་དེ་ཁྱེད་རང་ཚོ་རེ་བ་བྱས་ནས་བསྡད་བསྡད་པ་རུ་ཞུ་བ། རེ་བ་ཆེན་པོ་བྱས་ནས་བསྡད་བསྡད་ཤག་ཨ་ནི་ཁ་ཤས་ལ་ནེམ་ཕེམ་དེ་འདྲས་འདུག་ར། ཁྱེད་རང་ཚོ་ལ་སག་སེ་སི་འདྲ་ད་ག་ལེ་ག་ལེ་བྱུང་ས་ལ་འདུག་ག་ལེ་ག་ལེ་ད་ནེམ་ཕེམ་དེ་མགྱོགས་པོ་རག་མ་རེད། ད་ཁྱེད་རང་ཚོ་ད་འདི་ད་འདི་བྱས་ནས་ད་ད་ལྟ་པི་རེ་ཛེན་ཊི་ལ་ཁྱེད་རང་ཨ་ནི་ད་འདི་སྔོན་ལ་འཆར་གཞི་སྒྲིག་རྒྱུ་དང་ཨ་ནི་རེ་བ་རྒྱག་རྒྱུ་འདི་ཚོ་ཁྱེད་རང་ཚོ་ད་ཡང་མིན་ན་བྱུང་མེད་པ་འགྲོ་བས་བྱུང་མེད་ས་ར། ཁྱེད་རང་ཚོ་ད་ད་ལྟ་པི་རེ་ཛེན་ཊི་ལ་ད་ལྟ་ཁྱེད་རང་ཚོ་ཧི་ལིང་འདྲ་སྟོན་གྱི་འདུག་ར། ཧར་ཊི་བྷི་རེག་འདྲ་ཡང་མིན་ན་ག་རེ་ཐོག་ལ་བརྩེ་དུང་ཡིན་ནའི་རེད། དམིགས་ཡུལ་ཡིན་ནའི་ག་རེ་བྱུང་མེད་ནའི་བརྩེ་དུང་ག་ལ་བྱུང་མེད་ནའི་དམིགས་ཡུལ་དང་ལས་ཀ་དེ་འདྲས་ག་རེ་ཅིག་ད་ཅིག་མ་འགྲིག་པ་འདྲ་ཧར་ཊི་བྷི་རེག་ལབ་ར། ཁྱེད་རང་ཚོ་ད་སེམས་པ་སེམས་སྐྱོ་བསྡད་པ་དང་ཧར་ཊི་བྷི་རེག་ལབ་ན་ཁྱེད་རང་ཚོ་ད་ཨེགས་པེག་མང་པོ་བྱས་ན་ད་ང་འདི་བྱུང་ན་བྱུང་ན་བསམ་ནས་མ་བྱུང་ནས་ད་ཁྱེད་རང་ལ་ད་ཡང་ན་མི་དེ་འདྲས་ཁྱེད་རང་སྙིང་ཉེ་བོ་ཡིན་ནའི་རེད། ཡང་ན་སུ་གྲོགས་པོ་གྲོགས་མོ་སུ་ཡིན་ནའི་ཁྱེད་རང་ལ་ཧར་ཊི་བྷི་རེག་ཆགས་པ། ཁྱེད་རང་ཧི་ལིང་འདྲ་འགྲོ་བསྡད་པ་འདྲ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ལ་ས་ཌེན་ཅེན་ཇི་འདྲ་ཆགས་ཤག་ར། ཨ་ནི་ད་ལྟ་པི་རེ་ཛེན་ཊི་ལ་ད་ཁྱེད་རང་ལ་ས་ཌེན་ཅེན་ཇི་ཤོག་དེ་འདྲས་ཡོད། ས་ཌེན་ཅེན་ཇི་ཤོག་དེ་ཨ་ནི་སྡུག་པ་འདྲ་གང་ཡང་མ་རེད་ཤག་འགྱུར་བ་འདྲ་ཐེབས་ཤག་ར། འགྱུར་བ་འདྲ་ཞིག་ད་འགྲོ་ཡོད་ཀྱི་རེད། ཡང་ན་ཁྱེད་རང་ཚོ་ད་པི་རེ་ཛེན་ཊི་ལ་འགྱུར་བ་འགྲོ་བཞིན་པ། འགྱུར་བ་བཏང་བ་ཡང་མིན་ན་འགྱུར་བ་འགྲོ་བ་ས་ཌེན་ཤོག་ཧང་འགྲོ་སང་ཡ་འགྲོ་ཡོད་ར། ཁྱེད་རང་ཚོ་འགྱུར་བ་འགྲོ་བ་ཉམས་མྱོང་། འགྱུར་བ་འགྲོ་རྒྱུ་དེ་ག་རེ་འདུག་ན་ཁྱེད་རང་ཚོ་ལ་ཡག་ག་ཅིག་བྱུང་ཡིན་གྱི་རེད། ད་ཡག་ག་བྱུང་དུས་ཙམ་པ་ཁྱེད་རང་ལ་ཨ་ནི་ཁྱེད་རང་ད་ལྟ་ཨ་ནི་སེ་ལི་བྷི་རེ་ཤན་སྟོན་གྱི་འདུག་ར། སེ་ལི་བྷི་རེ་ཤན་ལབ་ན་ཁྱེད་རང་ད་ག་ལབ་ད་དེ་ཆེ་བ་ལབ་ར། སེ་ལི་བྷི་རེ་ཤན་ལབ་ན་ཁྱེད་རང་ དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་བཏང་བ་ལབ་ར། དགའ་དགའ་སྤྲོ་སྤྲོ་བྱེད་ར། ཨ་ནི་ཡིན་ན་ཡང་ཁྱེད་རང་ལ་ད་དགའ་དགའ་སྤྲོ་སྤྲོ་བྱེད་ཀྱི་ཡོད་ནའི་ཁྱེད་རང་ལ་ཡང་གཟབ་གཟབ་མ་བྱས་ན་རྒྱབ་ལོགས་ནས་ཁྱེད་རང་ལ་ད་ཡང་ཁ་ཤས་མ་དགའ་བ་དང་རྐང་པ་འཐེན་མཁན་དང་སོ་སོ་བེག་བའི་ཊིང་ལབ་ར། བེག་བའི་ཊིང་ལབ་ན་ཁྱེད་རང་ལ་མདུན་ནས་ཡག་མདོག་བྱས་ན་ཡང་རྒྱབ་ལོགས་ལ་ཁ་ཤས་ཀྱིས་ཁ་བཏང་བསྡད་དང་དེ་འདྲ་ཡོད་ར། དེ་འདྲ་འགྲོ་གི་ཡིན་སྲིད་ར། ཨ་ནི་ཁྱེད་རང་ཚོ་ཨ་ནི་ད་ཕིའུ་ཅར་ལ་སྤྱི་ཟླ་7པ་ནང་ལོགས་ལ་ཁྱེད་རང་ག་རེ་བྱུང་ཟེར་ལབ་ན་ཡང་ཏིས་ཅིག་ཨོ་ཕར་དཔེ་ཡག་པོ་འདུག་ར། ཨོ་ཕར་ལེན་དགོས་འདུག་ར། ཁྱེད་རང་ཨོ་ཕར་ལེན་དགོས་འདུག་ཡིན་གཅིག་མིན་གཅིག་ཨོ་ཕར་ལེན་དགོས་འདུག་ར། ཨོ་ཕར་དེ་འདྲ་འདུག་ར། ཁྱེད་རང་ད་འགྱོད་པ་རུ་སྐྱེས་བསྡད་ཤག་ར། ཅི་འགྱོད་པ་སྐྱེས་བསྡད་ཅིག་མ་བྱུང་རྒྱུ་དེ་འདྲ་ཡོད་ར། ཁྱེད་རང་མ་བྱུང་རྒྱུ་དེ་འདྲ་འགྱོད་པ་སྐྱེས་བསྡད་ཤག་ར། འགྱོད་པ་སྐྱེས་བསྡད་དུས་ཁྱེད་རང་ཨ་ནི་འགྱོད་པ་སྐྱེ་འོ་མི་འདུག་ར། ཁྱེད་རང་ཁོར་ཡུག་འདི་ཚོ་ཡག་པོ་འདུག་ཁྱེད་རང་ཨོ་ཕར་དེ་ཡིན་གཅིག་མིན་གཅིག་ལེན་དགོས་འདུག་ཅིག་མ་བྱུང་རྒྱུ་དེ་ལ་བསམ་བློ་བཏང་ནས་འགྱོད་པ་སྐྱེ་ཅིག་ཡོད་ར། དེ་འདྲའི་ཨོ་ཕར་མ་ལེན་ནས་མ་བསྡད་པ་བྱས་ར། སོ་སོ་ལག་པ་བསྡམས་པ་ནང་བཞིན་གྱི་ཨོ་ཕར་དཔེ་ཡག་པོ་འདུག་ར། དམིགས་བསལ་གྱི་འདི་ད་འདི་བརྩེ་དུང་འགྲོ་ཡིན་པ་ཆ་བཞག་ན་ཨི་མོ་ཤན་གསར་བ་དེ་འདྲ་ཡོད་ར། ཁྱེད་རང་ད་མི་ག་ལོར་ད་ཡང་མིན་ན་སིང་གལ་ཡིན་ན་མི་ཡག་པོ་ཐུག་ཡས་དང་སོལ་མེཊ་ཐུག་ཡས་དང་དཀོན་མཆོག་གིས་ཁྱེད་རང་ལ་ད་མི་ཡག་པོ་ཐུག་ཡས་དང་དེ་འདྲ་སྐད་ཤེས་འདུག་ར། ཁྱེད་རང་ཚོ་ཨ་ནི་ཡང་མིན་ན་གལ་སྲིད་ཁྱེད་རང་ཚོ་དེ་ཇོབ་དང་ལས་ཀ་དང་དེ་འདྲ་ཡིན་ན་ཨོ་པོར་ཅུ་ནི་ཊི་དཔེ་ཡག་པོ་འདུག་གོ་སྐབས་དཔེ་ཡག་པོ་འདུག་ར། ཁྱེད་རང་ལ་དཀོན་མཆོག་གི་ལམ་སྟོན་དང་མཉམ་དུ་ཡིན་གཅིག་མིན་གཅིག་ཨོ་ཕར་ལེན་དགོས་འདུག་ར། ཨོ་ཕར་མ་ལེན་ནས་མ་བསྡད་པ་བྱས་ཨོ་ཕར་ལེན་དགོས་འདུག་ཨ་ནི་ཨོ་ཕར་དེ་ཁྱེད་རང་ཚོ་དཔེ་ཡག་པོ་འདུག་ར། ཁྱེད་རང་ཚོ་གསར་བ་ཞིག་འགོ་ཚུགས་ཡས་བྱོས་ར། ཨི་མོ་ཤན་ཡིན་ན་ཡང་ཨི་མོ་ཤན་གསར་བ་ཞིག་འགོ་ཚུགས་ཡས་དེ་འདྲ་ཡིན་སྲིད་ར། ཨི་མོ་ཤན་གསར་བ་ལབ་ན་ད་ཁྱེད་རང་ག་ལོར་ད་གལ་སྲིད་ཁྱེད་རང་ཚོ་ཡང་བརྩེ་དུང་སྒང་ལ་ཡོད་པ་ཡིན་ན་བརྩེ་དུང་དེ་ཡག་རུ་འགྲོ་ཡས་དང་ཕར་ཚུར་ཊྲན་སི་པེ་རེན་ཊི་བརྩེ་དུང་སྒང་ལ་ཡོད་པ་ཡིན་ན་ཡག་ག་ཡང་མིན་ན་གལ་སྲིད་ལས་ཀ་ཡིན་ན་ལས་ཀ་ལ་ཨོ་ཕར་ཡག་པོ་གོ་སྐབས་ཡག་པོ་ཨོ་པོར་ཅུ་ནི་ཊི་ཡག་པོ་དེ་འདྲ་ཡོད་ཁྱེད་རང་ཚོ་ལ་ནི། ཡིན་ན་ཡང་ཁྱེད་རང་ཚོ་སོ་སོ་སེམས་པ་ནང་ལོགས་ལ་ད་རྣམ་རྟོག་དང་ཞེད་སྣང་དངངས་སྐྲག་དང་ཨེན་ཛའི་ཊི་དང་ཌི་པི་རེས་དང་སོ་སོ་སེམས་པ་ནང་ལོགས་ལ་འདྲ་མི་འདྲ་བློ་རྣམ་རྟོག་དེ་འདྲ་འདྲ་མི་འདྲ་བསམ་བསྡད་ཡོད་ན་དེ་འདྲ་བྱེད་དགོས་མི་འདུག་ར། དེ་ནས་མ་དོན་ཡ་ཡོད་དེ་སོ་སོ་གི་སེམས་པ་ནང་ལ་འདྲ་མི་འདྲ་བསམ་བསྡད་བྱོས་ར། དེ་འདྲ་བྱེད་དགོས་མི་འདུག་ར། ཁྱེད་རང་ཚོ་སེམས་པ་གུ་ཡངས་པོ་བྱས་ནས་སོ་སོ་སེམས་པ་ལྷོད་ལྷོད་བྱས་གལ་ཆེན་པོ་རེད་ཤག་ར། ཧི་ལིང་བྱེད་དགོས་ད་ཁྱེད་རང་ཅིག་བྱུང་མེད་རྒྱུ་ནས་ཁྱེད་རང་ཨ་ནི་ཅིག་བྱུང་མ་སོང་བསམ་ད་དེ་འདྲ་ཡིན་སྲིད་ར། ཁྱེད་རང་ཨ་ནི་ཧི་ལིང་བྱེད་དགོས་འདུག་ཧི་ལིང་ལབ་ན་ཁྱེད་རང་བསམ་བློ་ནང་ལ་འདྲ་མི་འདྲ་བསམ་བསྡད་དང་འཁོར་བསྡད་དེ་འདྲ་མ་བྱེད་པ་བྱས། ཨ་ནི་བསམ་བློ་དེ་གུ་ཡངས་པོ་བྱེད་དགོས་འདུག་ར། ཨ་ནི་བསམ་ན་འདྲ་མི་འདྲ་འཁོར་བསྡད་དགོས་མི་འདུག་ར། ཁྱེད་རང་ལ་ཨོ་ཕར་ཡག་པོ་འདུག་གོ་སྐབས་ཡག་པོ་འདུག་དེ་ཚོ་ལེན་དགོས་འདུག་ར། ཨ་ནི་ཁྱེད་རང་ལ་ཕྱི་ཟླ་7པ་ནང་ལོགས་ལ་ཨ་ནི་དཀོན་མཆོག་གིས་ཁྱེད་རང་ལ་བྷི་ལེ་སིང་སི་འདུག་ར། ཨ་ནི་དེ་ག་རང་རེད། ཨ་ནི་ལོ་རྟགས་ཨ་ནི་ཚང་མ་ལ་སྤྲོ་ཡོང་བའི་རེ་བ་ཡོད། ཚང་མ་ལ་ག་རེ་ཡིན་ནའི་དེ་ཐིག་པའི་རེ་བ་ཡོད་ར། ཨ་ནི་རེ་སོ་ནེ་ཤན་ལོག་ར། ཨ་ནི་ཚང་མ་ལ་སྤྲོ་ཡོང་ཤོག་རྗེས་སུ་མཇལ་ཡོང་། ལོ་རྟགས་ད་ལྟ་དེ་ལོ་རྟགས་སུ་ལབ་ན་བྱི་བ་བྱས་འབྲུག་བྱས་ཨ་ནི་སྤྲེའུ་མང་གི་ལོག་ར། ཁྱེད་རང་ཚོ་གསུམ་ལ་ཨ་ནི་ཏག་ཏག་བྱུང་བའི་རེ་བ་ཡོད། སྤྱི་ཟླ་7པ་ནང་ལ་དཔེ་ཡག་པོ་འདུག་ཁྱེད་རང་ཨོ་ཕར་ཡིན་གཅིག་མིན་གཅིག་ལེན་དགོས་འདུག་བྱུང་མེད་རྒྱུ་དེ་བསམ་མ་བཏང་བྱས་ཨོ་ཕར་ལེན་དགོས་འདུག་ར། ཁྱེད་རང་ད་འདི་བརྩེ་དུང་ཡིན་སྲིད་རེད། དམིགས་བསལ་གྱི་ཡོད་ཨ་ནི་སོ་སོ་ཨ་ནི་སེམས་པ་བསྡམས་ཏེ་བསམ་འདྲ་མི་འདྲ་ཁོ་བློ་རྣམ་རྟོག་ལ་སྣང་བ་རྣམ་རྟོག་དེ་འདྲ་མ་བྱེད་པ་བྱས་ར། སོ་སོ་གུ་ཡངས་པོ་བྱེད། འོ་དེ་འདྲ་བྱེད་འདུག་ཚང་མ་ལོ་ཨ་ནི་རྗེས་སུ་མཇལ་ཡོང་།